བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཞའོ་མི་གི་ཨེམ་ཨའི་བེན་ཌི་ངོ་སྤྲོད་ཞུ་དགོས་བསམ་སོང་། ངས་འདི་བེད་སྤྱོད་བཏང་ནས་ཟླ་བ་གཅིག་འགྲོ་སོང་། ཟླ་བ་གཅིག་ཨ་ནི་ངས་བེད་སྤྱོད་བཏང་བྱས་འདུག་གོ་དེ་ཡག་པོ་ཞེ་པོ་ཞིག་མཐོང་སོང་། ཨ་ནི་འོ་འདི་གི་ཨ་ནི་ངས་ཅིག་ངོ་སྤྲོད་བྱས་ན་བསམ་སོང་། དེ་ག་འདྲས་རེ་ཞུས་མེད་ཞུ་ར། འོ་འདི་འགྲོ་ཅིག་ཡིན། ཨ་ནི་ངས་ད་ལྟ་འདི་སྒམ་ཤོག་སྒམ་ནང་ལ་ཨ་ནི་ཡོད། ཤོག་སྒམ་འདི་དེ་འདྲས་འགྲོ་ཞིག་འདུག་ཨེམ་ཨའི་ག་ཅི། འདི་ཨེམ་ཨའི་བེན་ཌི་ཚོན་ཁྲ་ནག་པོ། ཨ་ནི་སྒོར་མོ་799། ཨ་ནི་ཆུ་ལ་འཁྱེར་ན་ཆུ་གང་ཡིན་དེ་འཕྲོ་བརླག་འགྲོ་གི་མི་འདུག་དེ་ཝ་ཊར་པུ་རུཕ་རེད་ཤག་ཝ་ཊར་རེ་ཛིས་ཊེན་ཊི་ལབ་ནས། ཨ་ནི་འདི་ན་བེ་ཊི་རི་དེ་45mAh་བེ་ཊི་རི་འདུག་ཨ་ནི་མོ་བཱའིལ་དང་མཐུད་ཡས་དང་དེ་འདྲ་ཚང་མ་བུ་ལུ་ཊུ་ཐི་བརྒྱུད་ནས་ཐུབ་ཀྱི་འདུག་འདི་སྒོར་མོ་799་བྱས་ནས་གོང་དེ་ཡག་པོ་ཞེ་པོ་ཞིག་འདུག་འདི་བེན་ཌི་འདི། ངས་ཟླ་བ་གཅིག་བེད་སྤྱོད་བཏང་བྱས་འདུག་གོ་འདུག་འདི་ལ་ད་དངོས་གནས་གོང་གི་བར་ལ་དཔེ་སྤུས་དག་ཡག་པོ་ཞེ་པོ་ཞིག་འདུག་གང་ཡིན་ཟེར་ན་ཡང་ད་ཕིཊ་བིཊ་ལབ་ཡ་དང་དེ་འདྲ་ཡང་ད་ཀམ་པ་ནི་མང་པོ་ཞིག་ཡོད་རེད། འོ་དེ་དང་དེ་ཅིག་ཕར་ཚུར་འགྲན་བསྡུར་བྱས་པ་ཡིན་ན་ཅིག་ཁྱད་པར་ཞེ་པོ་ཞིག་འདུག་ག་རེ་ཁྱད་པར་འདུག་ཟེར་ན་དང་པོ་དེ་ལ་ད་གོང་ཡིན་རོ། གོང་སྒོར་མོ་799་ལ་ཨ་ནི་དེ་འདྲའི་ད་ཕིཊ་ནེས་བེན་ཌི་དེ་འདྲའི་རག་ཡ་ཁག་དཀོན་པོ་རེད། འདི་མ་གཞི་གཞན་པ་མང་ཆེ་སྒོར་མོ་5000་6000་ནས་ཡར་འགོ་བཙུགས་དགོས་རེད། ཕིཊ་བིཊ་ལབ་ཡ་དང་ཇ་བོན་ལབ་ཡ་དང་དེ་འདྲའི་ཀམ་པ་ནི་མང་པོ་ཞིག་ཡོད་རེད། ཨ་ནི་འདི་ཚོ་ནང་ལ་ཨ་ནི་གཉིད་དང་དེ་འདྲའི་བྲལ་གཉིད་ག་ཚོད་ཁུག་ཡོད་མེད་དང་གཉིད་ག་ཚོད་ད་ཟབ་པོ་ཁུག་ཡོད་མེད་དང་དེ་འདྲའི་ཞིག་ཡོད་རེད། འོ་འདི་འདྲའི་འགྲོ་ཞིག་ལྟ་ཡ་ཡོད་མ་རེད་མང་ཆེ་ལ། ཨ་ནི་འདི་དམིགས་བསལ་ཞེ་པོ་ཞིག་འདུག་ཨ་ནི་འདི་ངས་ད་mi.com་ཨ་ནི་དྲ་རྒྱ་ཁོ་རང་ནས་མངགས་ཡིན། ཀམ་པ་ནི་དྲ་རྒྱ་རང་ནས་མངགས་ཡིན། གང་ཡིན་ཟེར་ན་ཀམ་པ་ནི་དྲ་རྒྱ་ནས་མངགས་པ་ཡིན་ན་ཨ་ནི་འདི་ཅ་ལག་སྤུས་དག་རང་རག་གི་འདུག་བ་ཛར་ནས་ཉོས་པ་ཡིན་ན་ཨ་ནི་འདི་ཅ་ལག་རྫུན་མ་དེ་འདྲ་རག་ཡ་མང་པོ་འདུག་ཞའོ་མི་གི་པ་ཝར་བེང་ཡོད་རེད། འོ་འདི་ཚོ་འདི་ག་དེ་ས་ཚང་ད་ཝེབ་སའིཊ་རང་ལ་ཉོས་ན་ཡག་པོ་འདུག་ད་འདི་ངས་ཁ་ཕྱེ་ན་འདི་འདྲ་ཞིག་འདུག་འདི་འདྲ་བྱས། འདི་བེན་ཌི་འདི་ཁོ་རང་བྱས། འདི་ནང་ལ་བེན་ཌི་འདི་རེད་ཤག་འགྱིག་གི་བེན་ཌི། སྤུས་དག་ཡག་པོ་ཞིག་འདུག་འགྱིག་ཡག་པོ་ཞིག་འདུག་ད་འདི་འདི་སི་མ་རུ་བཟོས་རེད། མ་རེད་གང་ཡིན་ཟེར་ན་ཟླ་བ་གཅིག་བེད་སྤྱོད་བཏང་རོགས། འོ་འདི་གི། འདི་འདྲས་སུ་འདུག་ཤག་ད་འདི་ནང་ལ་ཡོད་མེད་དེ། འདི་མེ་ནུ་ཨལ། ད་འདི་བེན་ཌི་གི་སྐོར་ལ་འགྲེལ་བཤད་དང་འདི་ཚོ་རེད། འདི་བེན་ཌི་འདི་ཨ་ནི་ཨེན་ཌོ་རོའིཌ་དང་ཨེ་པལ་གཉིས་ཀ་མཐུད་ཐུབ་རེད། གཉིས་ཀ་ལ་བེད་སྤྱོད་ཡོང་གི་རེད། འདི་ཨེབ་ལི་ཀེ་ཤན་འདི་ཌའུན་ལོཌ་བྱེད་དགོས་རེད། ཨེམ་ཨའི་ཕིཊ་ལབ་ནས། ཨ་ནི་ད་འདི་མོ་བཱའིལ་ནང་ངོ་སྤྲོད་བྱེད་དགོས། འདི་མཐུད་སྟངས་འདི་ག་འདྲ་མཐུད་དགོས་ཡོད་མེད་བརྗོད་རོགས། ཨེབ་ལི་ཀེ་ཤན་འདི་ཌའུན་ལོཌ་བྱས་ན་འདི་ནང་ལ་ཕར་ཚུར་འདི་སྒང་ལ་ནི་བེན་ཌི་གི་སྒང་ལ་ཡོད་ར། མཐུད་ཚར་ཞོར་ལ་ཁོ་ནི་དེ་ལ་ནི་ཐེངས་གསུམ་ཐེངས་གསུམ་དེ་འདྲས་མནན་དགོས་རེད། ཐེངས་གསུམ་མནན་དགོས་ར་ཕར་ཚུར་མཐུད་འགྲོ་སོང་མོ་བཱའིལ་མཉམ་དུ། འོ་འདྲ་ཞིག་རེད་ཤག་དེ་ནས་ནི་འདི་ད་ཨེམ་ཨའི་བེན་ཌི་འདི་བེད་སྤྱོད་བཏང་སྟངས་ག་འདྲས་བཏང་དགོས་ཡོད་མེད་བྱས། འདི་ནང་ཅར་ཇིང་ཀེ་བལ་ཞིག་ཐོན་གྱི་འདུག་ཨ་ནི་ཅར་ཇིང་ཀེ་བལ་འདི་དེ་འདྲས་འདྲ་ཞིག་རེད་ཤག་དེ་འདྲ་ཞིག་འདུག་འདི་ཅར་བྱེད་དུས་གོ་དོན་འདི་མར་བཀོག་ནས་མར་བཏོན་རོགས། བཏོན་ནས་འདི་ལ་བརྒྱུད། ཅར་བྱེད་རེད་ཤག USB through USB བརྒྱུད་ནས་རེད་ཤག་ཨ་ནི་འདི་སོ་སོའི་མོ་བཱའིལ་དང་ཨ་ནི་མོ་བཱའིལ་གྱི་ཨེ་ཌེབ་ཊར་ཡོད་ར། འོ་འདི་བརྒྱུད་ན་འགྲིག་རེད། ལེབ་ཊོབ་བརྒྱུད་ན་འགྲིག་རེད། གང་བརྒྱུད་ན་འགྲིག་རེད་ཤག་འོ་འདྲ་ཞིག་རེད་ཤག་འདི་ལ་གློག་གསུམ་བབས་རེད། འོ་འདྲ་ཅིག་འདི་ཡང་ད་ཨེམ་ཨའི་བེན་ཌི་འདི་ད་བེད་སྤྱོད་བཏང་ནས་ད་ང་ཟླ་བ་གཅིག་བེད་སྤྱོད་བཏང་འདུག་གོ་འདུག་འདི་ནང་ཉམས་མྱོང་ག་རེ་བསགས་ཟེར་ན། ད་འདི་ནང་ད་སོ་སོ་གི་གཉིད་ག་ཚོད་ཁུག་ཡོད་མེད་བྱས། སོ་སོ་གོམ་པ་ག་ཚོད་རྒྱག་ཡོད་མེད་བྱས། ཨ་ནི་མོ་བཱའིལ་ལ་མཐུད་འདུག་གོ་འདུག་མོ་བཱའིལ་ལ་ཨ་ནི་མེ་སེཇ་དང་ཨ་ནི་ཕོན་ཀོལ་དང་དེ་འདྲ་སླེབས་པ་ཡིན་ན་ལམ་སང་ནོ་ཊི་ཕི་ཀེ་ཤན་དེ་ཡོད་ར། དེ་ལ་བཏང་གི་འདུག་དེ་ནས་ང་ཚོ་བའི་བྷི་རེ་ཊི་བིར་བིར་གི་འདུག་དེ་བའི་བྷི་རེ་ཊི་བྱེད་ཀྱི་རེད། བའི་བྷི་རེ་ཊི་བྱས་ནས་ང་ཚོ་ཕོན་དང་ག་རེ་སླེབས་ལམ་སང་ཧ་གོ་རེད། ཨ་ནི་ཕོན་ཨན་ལོག་བྱས་དེ་ནས་ཨེན་ཌྲོ་ཡིཌ་གི་ཝར་ཞན་5་གི་སྒང་ལ་ཡིན་ན་ཨ་ནི་ད་མོ་བཱའིལ་ཨན་ལོག་བྱས་ཏེ་ཨ་ནི་འདི་མོ་བཱའིལ་འདི་དང་མཉམ་དུ་མཐུད་པ་ཡིན་ན། ཨ་ནི་མོ་བཱའིལ་དེ་ཨ་ནི་ཨན་ལོག་ཡིན་གཅིག་མིན་གཅིག་ཨན་ལོག་དེ་འདྲ་བྱེད་དགོས་མ་རེད། ཁོ་རང་ཁོ་རང་ཨན་ལོག་ཡོད་རེད། དེ་མོ་བཱའིལ་དེ་མཉམ་མཐུད་ཡོད་ན་སྨར་ཊི་ཌི་ཝའི་སི་ལབ་ནས་ཊ་རས་ཊེཌ་ཌི་ཝའི་སི་ལབ་ནས་ཡང་ད་འདི་ན་ཡོད་རེད། ཨེན་ཌྲོ་ཡིཌ་5་གི་ནང་ལ། འོ་འདྲ་ཞིག་རེད་ཤག་ད་ངས་ད་རང་རང་ཚོ་ལ་ངས་ད་མོ་བཱའིལ་ལ་མཐུད་ན་ནི་མོ་བཱའིལ་ལ་ག་འདྲས་ར་བརྗོད་མེད་ངས་འདི་ངོ་སྤྲོད་བྱེད་ཀྱི་ཡིན། ད་མོ་བཱའིལ་ལ་དེ་འདྲ་བརྗོད་རེད། ཨེབ་ལི་ཀེ་ཤན་ཨེམ་ཨའི་ཕིཊ་ལབ་ནས། ཨེམ་ཨའི་ཕིཊ། འདི་མཐུད། འདི་མཐུད་ནས་ད་འདི་བྷུ་ལུ་ཊུ་ཐི་བེ་སི། ད་ངས་དང་པོ་ནས་ད་བེད་སྤྱོད་བཏང་བསྡད་པ་བཏང་བཞིན་པ་ར་འོ་འདི་ག་ནི་གབ་ཏུ་མཐུད་སོང་། དང་པོ་དེ་ད་ཐེངས་དང་པོ་བེད་སྤྱོད་བཏང་མཁན་ཡིན་ན་ཨ་ནི་པེར་ལབ་ནས་སྟོན་གི་རེད། ཨ་ནི་མཐུད་ལབ་ནས་ཕར་ཚུར་མཐུད་དེ་ཨ་ནི་འོ་དེ་དེ་ངས་ད་ས་འདི་ག་ལ་ངས་ཞུ་བ་ནས་བཤད་ད་རང་ཨ་ནི་ཐེངས་གསུམ་ལ་དེ་མཉམ་དགོས་རེད། ཐེངས་གསུམ་ནས་པ་ལམ་སང་འོ་ད་བྷུ་ལུ་ཊུ་ཐི་མཉམ་དུ་མཐུད་གི་རེད། ད་དེ་དེ་འདྲ་ཞིག་རེད། ད་དེ་ད་ངས་དེ་ཞོགས་ཀས་ངས་ཞོགས་ཀས་ནས་ངས་ཆུ་ཚོད་ངས་གོམ་པ་ག་ཚོད་བརྒྱབ་ཡོད་ཅེས་ར་འོ་དེ་རེད། གོམ་པ་2355་བརྒྱབ་བཞག་ངས། འདི་ཆ་ཚང་ཞིག་ཡང་འདི་ནང་ལ་ཌི་ཊེལ་ཞིག་ལྟ་འོ་ན་འདི་རེད། གོམ་པ་ངས་ཆུ་ཚོད་ག་ཚོད་ལ་ངས་གོམ་པ་ག་ཚོད་ག་བ་བརྒྱབ་གོམ་པ་ག་ཚོད་བརྒྱབ་བཞག་ཨ་ནི་ངས་ཀྱི་ཨ་ནི་ཞག་རྩི་ད་ག་ཚོད་བརན་བྱས་ཡོད་མེད་ཀེ་ལོ་རི་ག་ཚོད་བརན་བྱས་ཡོད་མེད་བྱས། འོ་འདྲ་བྱས་ཀི་ལོ་མི་ཊར་ག་ཚོད་འགྲོ་ཡོད་མེད་བྱས། འོ་འདྲ་བྱས་ཤག་འདི་ནས་ཕར་ལྟ་བ་ཡིན་ན། ང་མདང་དགོང་དག་ཆུ་ཚོད་6་དང་སྐར་མ་51་ངེད་ཀྱི་ད་གཉིད་ག་ཚོད་ཁུག་ཡོད་མེད་བརྗོད་ར་འོ་འདྲ་བྱས་རེད་དེ། ད་འདི་ག་མནན་པ་ཡིན་ན། ངས་གཉིད་ག་ཚོད་ཁུག་ཡོད་མེད་ཀྱི་བརྗོད་ར་ཌི་ཊེལ་འདི་ཆ་ཚང་སྟོན་གི་རེད་འདི་ན། ཆུ་ཚོད་6་དང་སྐར་མ་51་ང་ཉལ་ཡོད་པ་བྱས། ཨ་ནི་དགོང་དག་མཚན་གྱི་ཆུ་ཚོད་11་དང་སྐར་མ་53་ནས་ང་ཉལ་ཤག་ཨ་ནི་ཞོགས་ཀས་ཆུ་ཚོད་7་དང་སྐར་མ་43་ལ་ང་ལངས་ཤག་འདི་གསལ་པོ་དེ་ག་རེ་ཟེར་ན་དགོང་དག་མཚན་ལ་ནི་གཅིན་པ་འགྲོ་སྟངས་ཡང་མ་ཅིག་ཅིག་འགྲོ་བ་ཡིན་ན་འོ་འདི་འགྲོ་ཆོག་རེད། ང་འདི་དགོང་དག་མཚན་གྱི་ཆུ་ཚོད་2་དང་སྐར་མ་58་ནས་3་དང་སྐར་མ་57་ལ་ལངས་ཡིན། འདི་ག་རེ་ཟེར་ན་བུ་མོ་ཨ་ནི་གཅིན་པ་བྲོ་འདུག་ལ་ནི། གཉིད་སད་སོང་མོ། ང་ཚོ་གཅིན་པ་བཏང་དགོས་ཡོད་ལ་ནི་མོ་ནི། ང་རང་བུ་མོ་ལ་གཅིན་པ་དགོས་ཡ་དང་ཨ་ནི་འོ་མ་སྤྲད་བྱས། འོ་འདྲ་ཞིག་ད་དེ་འོ་འདྲ་ཞིག་སྟོན་དགོས་རེད། ད་ངས་ཆུ་ཚོད་དེ་སྐར་མ་ཆུ་ཚོད་འདི་འདྲ་ཞིག་ལངས་བཞག་ཟེར་ང་གཉིད་སྐྱིད་ལ། འོ་བྱས་ཨ་ནི། གཉིད། ཌིབ་སི་ལིབ་ག་ཚོད་ཁུག་ཡོད་མེད། ཌིབ་སི་ལིབ་ལབ་ན་ད་བེད་ཁོ་རང་གཉིད་བེད་ཁོ་རང་བེད་རོ་ནང་བཞིན་ཉལ་ཡས་དེ་འདྲ་ཡོད་རོ། འོ་འདི་ཆུ་ཚོད་ག་ཚོད་ཉལ་ཡོད་མེད་བརྗོད་རོ། ད་ང་སྐར་མ་11་མ་ཞིག་ཉལ་མི་འདུག་དེ་འདྲ་གཉིད་དཔེ་ཕྲ་བོ་ཡིན་ས་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་དམིགས་བསལ་བྱས་ན་འདི་ནང་སེ་ཊིང་ནང་གཟིགས་པ་ཡིན་ན། ཨ་ནི་ཨེམ་ཨའི་བེན་གྱི་ཨ་ནི་བེ་ཊི་རི་ག་ཚོད་ཡོད། ད་འདི་སེ་ཊིང་ཆ་ཚང་དེ་འདི་ནང་བྱས་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ལྟ་བེ་ཊི་རི་ད་46%་རྫོགས་ཤག 46%་དེ་ངས་ཀྱང་ད་ཉི་མ་28་ད་ངས་ད་ཅར་ཇི་བྱས་ནས་ཉི་མ་28་འགྲོ་ཤག་མིན་ནས་ད་ངས་46%་ལབ་ན་ད་ང་ཟླ་བ་གཉིས་གསུམ་ལ་འདང་ཡ་ཡོད་རེད་དེ། བེན་གྱི་བེ་ཊི་རི་ཡོད་ར་འོ་འདི། ཨ་ནི། ད་འདི་ངེད་ཀྱི་འདི་མང་པོ་བཏང་ཡ་དེ་དོན་དག་གཅིག་འདི་འདི་རེད། འདི་ངེད་ཀྱི་འདི་འདི་མོ་བཱའིལ་དང་མཉམ་དུ་འདི་ཕོན་ཨན་ལོག་བྱས་ད་གཅིག་ཨ་ནི་ཕོན་སླེབས་པ་ཡིན་ན་ལམ་སང་འདི་བརྡ་བཏང་ཡ་འདུག་ད་འདི་འདྲའི་གང་ཚ་ཁ་ཞེན་པ་འོ་འདི་གི་ཨ་ནི་ཆུ་ཚོད་ད་འདི་ག་ས་བཏང་གོ་རེད། ད་ཉི་མ་འདི་འདྲ་མང་པོ་བཏང་གོ་རེད། ཉི་མ་ཟླ་བ་གཉིས་འདི་འདྲ་བཏང་ཡ་འདི་འདྲ་རེད། འོ་ཅི་ན་འདི་ཡང་བེད་སྤྱོད་བཏང་བ་ཡིན་ན་འདི་ད་བཏང་ཡ་ད་འདི་ཚང་མ་བཏང་བེད་སྤྱོད་ཆ་ཚང་བཏང་བ་ཡིན་ན་འདི་ཁྱད་ཆོས་ཆ་ཚང་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཟླ་བ་གཅིག་ད་ལོས་ལོས་འདང་གི་རེད་དྲན་གྱི་འདུག་ངས། འོ་འདྲ་ཅིག་ཡིན། ཨ་ནི་འདི་བེན་འདི་ཨ་ནི་ཝ་ཊར་པུ་རུཕ་ཆུ་ནང་བླུགས་པ་ཡིན་ན་ཆུ་འདི་འཕྲོ་བརླག་འགྲོ་གི་མ་རེད། འོ་འདྲ་ཅིག་འདུག་ཡང་། ཐུགས་རྗེ་ཆེ། ཨ་ནི་ད་ག་རང་ཡིན། ཨ་ནི་ངའི་ངོ་སྤྲོད་འདི་དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།